པ་ཅན་གྱི་རྒྱན། ཡ་རིམ་པ་ཅན་ཟེར་ན་ད་གོ་རིམ་ཡོད་པ་གི་དོན། དེ་ངོ་བོ་ཆི་མོ་ཟིག་ཟེར་ན་དཔེ་ཅན་གང་ཡིན་པ་རྣམས་སྔོན་ལ་རིམ་པས་བཀོད་ཅིང་། དཔེ་ཅན་གྱི་འཇོག་རྒྱུ་གི་སྐོར་དུ་ཚིག་རྐང་དང་པོ་གཉིས་པ་གི་ནང་དེ་བཞག་ཡིན། དེའི་འཕྲོ་ད་སོ་སོའི་དཔེ་རྣམས་ཀྱང་རིམ་པ་མ་འཆོལ་བར་རྗེས་སུ་སྟོན་པ། དེའི་འཕྲོ་ད་ད་གི་དང་པོ་གསུམ་པ་བཞི་བ་ནང་བཟུང་ནས་འཇོག་རྒྱུ་གི་དཔེ་དེ་རིམ་པ་འཆོལ་མ་ཞིག་གོ་རིམ་ཡིན་ནས། དཔེ་དཔེ་ཅན་གོ་རིམ་འཕྲོད་ནས་ཡིན་ནས་དེ་འཇོག་དགོས་ནི་ཟིག་ཡིན། དེ་ཁུར་མོ་རེད། འདི་ལ་ནང་གསེས་ཀྱི་དབྱེ་བ་མ་བྱུང་ངོ་ཟེར་འདི་ཁུར་མོ་མ་གཏོགས། ད་སྙན་ངག་མེ་ལོང་གི་ནང་ན་བཤད་གོ་ན་སྙན་ངག་མེ་ལོང་གི་ནང་ན་དབྱེ་བ་མེད་གི་ཟེར་ནོ་དེ་དང་ཁུར་མོ། ད་ཡིན་ན་ར་རྣམ་གསལ་གྱི་དཔེར་བརྗོད་ན་ཟེར་དུས་ཤེས་བྱེད་ཀྱི་དཔེར་བརྗོད་ཟིག་དགོས་གོ་ནོ། དེ་ན་འདི་ནས་ངས་ཆི་ཟིག་བཞག་གོ་ཟེར་ན། རྒྱལ་བའི་བསྟན་ལ་རྒྱལ་བ་གཉིས་པ་ཞེས། བསྔགས་པ་དོན་ལྡན་བློ་བཟང་གྲགས་པ་ཡིས། མཁྱེན་བརྩེ་ནུས་གསུམ་འཇམ་དཔལ་པད་དཀར་འཛིན། གསང་བའི་བདག་པོ་དངོས་སུ་གྲུབ་པ་བཞིན། ཡ། དཔེ་ཅན་གྱི་སོང་ན། རྗེ་ཙོང་ཁ་བ་རྗེ་ཐམས་ཅད་མཁྱེན་པ་གི་མཁྱེན་པ་བརྩེ་བ་ནུས་པ་དེ་གསུམ་པོ་དཔེ་ཅན་རེད། དཔེ་གི་སོང་ན་གང་རེད་ཟེར་ན། འཇམ་དཔལ་པད་དཀར་འཛིན་པ་གསང་བའི་བདག་པོ་ཟེར་ནོ་དེ་གསུམ་པོ་རེད། དེ་དང་ན་མཁྱེན་པ་འཇམ་དཔལ་དང་འདྲ་ནོ་ར། བརྩེ་བ་གི་སོང་ན་པད་དཀར་འཛིན་པ་ཐུགས་རྗེ་ཆེན་པོ་གི་མཚན་རེད། ཐུགས་རྗེ་ཆེན་པོ་དང་འདྲ་གི་ཟེར་རྒྱུ། ནུས་པ་གི་སོང་ན་གསང་བའི་བདག་པོ་ཞེས་པ་ཕྱག་ན་རྡོ་རྗེ་རེད། ཕྱག་ན་རྡོ་རྗེ་དང་འདྲ་གི་ཟེར་ནོ། རིམ་པ་བཞིན་དུ་བཀོད་ཡོད་ནོ། འོ་ཡ་དེ་མོ་ཟིག་གི་མྱིང་ང་ད་གི་རིམ་པ་ཅན་གྱི་རྒྱན། དེ་ནས་17པ་དགའ་བའི་རྒྱན་རེད། ཡ་དགའ་བའི་རྒྱན་གྱི་ངོ་བོ་ཆི་མོ་ཟིག་ཟེར་ན། ཆེས་ཁྱད་པར་དུ་འཕགས་པའི་དགའ་བ་ཞིག་སྐྱེ་བ་བརྗོད་པའི་སྒོ་ནས་དོན་དེ་གོ་བར་བྱེད་པའི་ངག་ཟེར། དགའ་བའི་རྒྱན་ཟེར་རིས་ཐ་ཚོ་ད། སྙན་ངག་པ་གི་སྙན་ངག་འབྲི་རིས་ཐ་ཚོ། གཅིག་གཅིག་གི་སེམས་ནས་གི་དགའ་བཏང་ནོ། དོན་མཚོན་བྱེད་ལ། ད་དཔེ་བརྗོད་དུ་འཇོག་དགོས་ནི་ཟིག་ཡིན། འོ་ཡ། ཁྱད་པར་དུ་འཕགས་པ་ཟེར་ནས་གཞན་དང་མི་འདྲ་བའི་སེམས་མ་དགའ་བ་ཟིག་སྐྱེས་བཏང་ནོ་དེ་བཤད་གོ་ནི་ཡིན། དེ་ལ་ནང་གསེས་ཀྱིས་དབྱེ་ན་རེ་བ་དང་བཅས་པའི་དགའ་བ་དང་། རེ་བ་མེད་པའི་དགའ་བ་སྟེ་གཉིས་ཡོད་ཟེར། དབྱེ་བ་ཟེར་དེ་མོ་གཉིས་ཡོད། དེ་རྣམ་གསལ་གྱི་དཔེར་བརྗོད་ན་ཆི་མོ་ཟིག་རེད་ཟེར་ན། ལན་གཅིག་མཐོང་བས་སྙིང་གི་གདུང་བ་སེལ། འདྲེན་པ་ཁྱོད་ཞལ་མཇལ་བའི་སྐལ་བཟང་གི། བདེ་བ་འདི་ཙམ་གཞན་གྱིས་མཚོན་མིན་པས། དགྱེས་འཛུམ་ཡང་ཡང་སྟོན་ཅིག་བདག་གི་མགོན་ཟེར། ད་རང་གི་སྙན་ངག་གི་རིག་པ་སྟེར་མཁན་གྱི་དགེ་བའི་བཤེས་གཉེན་ཟིག་དཔེ་བླངས་བཤད་ཀྱི་ན། ལན་གཅིག་མཐོང་བས་སྙིང་གི་གདུང་བ་སེལ་ཟེར། ཐེངས་གཅིག་མཇལ་ནོ་བོ་ར་ཐེངས་གཅིག་རིག་བཏང་ནོ་གི་རང་གི་ཁོག་ནང་ན་ཨ་ཡོ་ཡོད་ཀྱི་ན་ཨ་ཡོ་གི་ན་ཁུ་དེ་གི་སེལ་ལེ་ཡོད་ཀྱི་མེད་ནས་བཏང་ནོ་གི་ཟེར། འདྲེན་པ་ཁྱོད་ཞལ་མཇལ་བའི་སྐལ་བཟང་གི་ཟེར་ད། དགེ་བའི་བཤེས་གཉེན་རང་གི་དགེ་རྒན་ཁྱོད་ཐེངས་གཅིག་མཇལ་བཏང་ནོ་གི་སྐལ་བ་བཟང་བོ་དེ་ད་ཆི་མོ་ཟིག་རེད་ཟེར་ན། བདེ་བ་འདི་ཙམ་གཞན་གྱིས་མཚོན་མིན། ད་ཁོ་སེམས་མ་གཅིག་དགའ་བཏང་ནོ་སེམས་དེ་གཅིག་བདེ་སྐྱིད་ཅིག་ཐོབ་སོང་ནོ་དེ། གཞན་ཟིག་གི་དཔེ་ཟིག་བཞག་གི་དཔེ་བཞག་ས་མི་ཉན་ནི་དེ་མོ་ཟིག་རེད། དེའི་རྐྱེན་གྱིས་ད་དགྱེས་འཛུམ་ཡང་ཡང་སྟོན་ཅིག་བདག་གི་མགོན་ཟེར། ནམ་ཡིན་ན་ཁོ་ཁྱེད་ཀ་ཅིག་མཇལ་ཐུབ་ནི་གི་སྐལ་བ་རེ་ཞིག་ཡོད་གི་ཞུ་ཟེར་ནོ། དེ་དེ་མོ་ཟིག་རེད། ཡ་ཡང་ན་ཟེར་གི་ཡང་དཔེར་བརྗོད་གཉིས་འཇོག་རྒྱུ་རེད། འདི་ནི་རྒྱས་བཤད་གཏོང་བྱེད་ལ་ཡང་། དཔེར་བརྗོད་གང་རེད་ཟེར་ན། མཐོང་བ་ཙམ་གྱིས་དགའ་བའི་འཛུམ་མདངས་ཤོར། སྔོན་འདྲིས་མཛའ་བའི་བག་ཆགས་ཁད་ཀྱིས་གསོས། གྲོགས་ཁྱོད་བདག་མདུན་སླེབས་པའི་དགའ་བ་འདིར། མཚུངས་པའི་དཔེ་གཞན་གཉིས་པ་ཡོད་རེ་སྐན། ཡ་ད་རང་གི་སེམས་ཁ་མཐུན་པའི་བཟང་གྲོགས་ཟིག་ཡིན་གྱི་ན། དུས་རང་ཟིག་མ་རིག་ག་ལན་གཅིག་རིག་རིག་ཟིག་ད་ཆི་རེད་ཟེར་ན། སེམས་དེར་དགའ་ནོ་གཞན་དང་མི་འདྲ་ནས་སེམས་མ་དགའ་རྒྱུ་ཟིག་ཡོང་རྒྱུ་ཡིན། འདི་བཤད་གོ་ནས། དེ་དང་མཐོང་བ་ཙམ་གྱིས་དགའ་བའི་འཛུམ་མདངས་ཤོར་ཟེར། རིག་རུང་ཁད་ཀྱི་ནས་བ་གི་སེམས་མ་མི་ཆུ་ནས་ཞིག་དགའ་བཏང་ནོ། དེའི་རྟགས་ད་གི་ངོ་བ་འཛུམ་མདངས་སྟོན་ལེ། འཛུམ་མདངས་བུད་ལེ་དེ་ཟེར། སྔོན་འདྲིས་མཛའ་བའི་བག་ཆགས་ཁད་ཀྱིས་གསོས། ད་ཆུང་དུས་ནས་བུད་ལེ་ཞིག་ཅིག་མཛའ་གྲོགས་ཡིན་ནོ་དེའི་བ་གི་བག་ཆགས་རྡོ་གི་སྟེང་ང་བརྐོས་བཏང་ནོ་རི་མོ་འདྲ་འདྲ་རེད། དེ་ཁྱོད་ཐེངས་ཤིག་རིག་བཏང་ནོ་ཚར་ནས་སྔོན་གྱི་བག་ཆགས་དེར་ཀ་ཕྱིར་ར་གི་གསོས་ནས། ཕྱིར་ར་ཅིག་དྲན་ནས་ཡོང་ཡིན་དེ་ཟེར། གྲོགས་ཁྱོད་བདག་མདུན་སླེབས་པའི་དགའ་བ་འདིར། ད་མཛའ་གྲོགས་ཁྱོད་ཁོ་ངའི་མཚོན་དེ་ཅིག་སླེབས་བཏང་ནོ། ཅིག་བུད་ཡོང་ནོ་འདི། ཁོ་སེམས་མ་ཞིག་དགའ་བཏང་ནོ་འདི་ད་ཆི་མོ་ཟིག་རེད་ཟེར་ན། མཚུངས་པའི་དཔེ་གཞན་གཉིས་པ་ཡོད་རེ་སྐན་ཟེར། ད་དཔེ་ཟིག་བ་གི་གཞན་པ་ཟིག་བཞག་ས་མི་འཇོག་ནི། ཁོ་དེ་མོ་ཟིག་སེམས་མ་ཞིག་དགའ་བཏང་ཟིག་ཟེར་ནོ། དེའི་རྐྱེན་གྱིས་ད་འདི་ཡང་དགའ་བའི་རྒྱན་དུ་ཟེར་ནོ། ཡ་དེ་ནས་ད་18པ་ཉམས་ལྡན་གྱི་རྒྱན་ཟེར། ད་ཉམས་ལྡན་ཡིན་ན་ད་ཉམས་སང་དོད་ལེ། གར་གྱི་ཉམས་བཟོ། ད་ཉམས་མང་ང་ཟིག་བ་ནི། དེའི་ངོ་བོ་ཆི་མོ་ཟིག་ཟེར་ན། བརྗོད་བྱ་གང་ལ་ཡིད་ཀྱི་འགྱུར་བ་རྣམ་འགྱུར་འཕེལ་བ་ལ་བརྟེན་ནས་ལུས་ངག་ཏུ་ཐོན་པའི་ཉམས་བརྒྱད་སྟོན་པའི་ངག་ཁྱད་པར་ཅན་ཞིག་གོ། ཡ། བརྗོད་བྱ་གང་ཟིག་ཡིན་ན་ཡིན་གི་ཞིག་ཨོ་ཡ། དེའི་སྟེང་ད་གི་ཡིད་ཀྱི་འགྱུར་བ་ད་གི་རྣམ་པ་བརྒྱད་ཡོད་གི། རྣམ་པ་བརྒྱད་དུ་འཕེལ་བཏང་ནོ་རྐྱེན་གིས་དེ་ལྟར་ཡིད་ཀྱི་ཆེ་བོ་སོང་ཟིག་གི། དེའི་ཉམས་དེ་ཕྱིན་ཚོ་ལུས་ངག་ཏུ་ཐོན་བཏང་ནི། ཐོན་ནོ་དེ་ང་ད་གི་ཉམས་དེ་ཟེར་ནི། འགྱུར་བ་དེ། ཨོ་ཡ། འཕེལ་ཡོང་ཟིག་གི་ད་ལུས་ངག་ཏུ་ཐོན་པ་གི་ཉམས་དེ་ནི། ཅང་ཁ་སོང་ན་ཉམས་བརྒྱད་ཡོད་ཀྱི། དེ་སྟོན་བྱེད་ཀྱི་ངག་ཟིག་ག་ད་གི་ཉམས་ལྡན་གྱི་རྒྱན་དེ་ཟེར་གི། དེ་ལ་ནང་གསེས་ཀྱིས་དབྱེ་ན་བརྒྱད་དེ་ཟེར། ད་གི་དབྱེ་བ་འདི་རེད། དགག་པའི་ཉམས། དྲག་ཤུལ་གྱི་ཉམས། དཔའ་བའི་ཉམས། སྙིང་རྗེའི་ཉམས། སྡུག་པའི་ཉམས། བཞད་གད་ཀྱི་ཉམས། རྨད་བྱུང་གི་ཉམས། འཇིགས་རུང་གི་ཉམས་ཏེ་བརྒྱད་དོ་ཟེར་ནོ། ད་གི་དོན་རྒྱན་35་གང་དང་གང་ཡིན་ན་རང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 ་ཁྱད་ཆོས་ཡོད་ནི་དྲ། ད་ངུ་ཟིག་ལོ་འབབ་བཞག་གོ། ད་གི་18་པ་ཉམས་ལྡན་གྱི་རྒྱན་བརྒྱད་པོ་འདི་ད་ཡ་མཚན་པ་གི་ཉམས་དོད་ཚུལ་རེད་དུ་འདོད་ནི་ཡིན། བརྒྱད་པོ་དེ་རེད། དེ་རྣམ་གསལ་གྱི་དཔེ་ཟིག་བརྗོད་ན་ཟིག་ད་འདི་ནི་མང་བོ་འཇོག་རྒྱུ་མ་རེད། ཡ། དཔེ་བརྗོད་ན་ཆི་འཇོག་རྒྱུ་ཟེར་ན། བྱང་ཆུ་འདམ་དུ་བཞུར་བའི་མི་གཙང་ཁྲོད། ཁ་ཟས་འཚོལ་བའི་སྦྲང་ནག་འཕུར་བའི་ཁྱུ། ཤ་ཟའི་རོ་བརྒྱ་ལྟེམ་པའི་སྣོད་མཆོག་སྐྱེས་པའི་རོ་དང་ལྷན་ཅིག་ཆེམ་ཆེམ་ཟ་ཟེར། མཆན་གི་ནང་ན་མི་སྡུག་གི་ཉམས་ཟེར་གོ། ད་མི་སྡུག་པ་ཡིན་ན་སྐྱུག་བྲོ་བ་གི་དོན་རེད། ད་དེ་མི་ཤེས་ཀྱི་མེད་གི་མོ། དབྱར་ཁ་ཡིན་གྱི་ན་ད་གི་བྱང་ཆུ་འདམ་དུ་བཞུར་བའི་མི་གཙང་ཁྲོད་ཟེར་ན་སྤྱོ་ཁང་འདྲ་འདྲ་དེ་མོ་གི་ནང་ནས། འོ་ད་སྦྲང་ནག་འཕུར་འགྱོ་གི་ནོ། སྦྲང་ད་འཕུར་འགྱོ་གི་ནོ་དེ་བཤད་གོ་ནོ། ཁ་ཟས་འཚོལ་བའི་སྦྲང་ནག་འཕུར་བའི་ཁྱུ། ཡ་དེ་འཕུར་ན་འཕུར་མོ་དེ་གི་འཕུར་དང་ཆོག་ནི་མ་རེད། འོ་དེ་ཟ་མ་ཞིམ་པོ་ཟིག་ཟ་གི་ཡོད་བཞིན། ཡ་ཚེ་མོ་མོ་ཟིག་ལུས་བཞག་ནི་འདྲ་འདྲ། ཤ་ཟིག་འགའ་ཟིག་སྡེར་སྤུངས་བཙོས་བཞག་ནི་འདྲ་འདྲ། ཁོ་ལྷ་ཚེ་ཡོང་བའི་བབ་བཏང་ནི་རེད། བབ་བཏང་བའི་ཐ་སོ་ད་ཆི་རེད་ཟེར་ན། ད་སྤྱོ་ཁང་ནང་གི་འཕུར་ཡོང་ཚིག་གི་ཐ་ཚེ་དེ་ཁ་ཆུ་གླན་ནས་དེ་བཏང་ནི། ད་ཆི་འདྲའི་རྨེ་བོ་རེད། ཤ་ཟའི་རོ་བརྒྱ་ལྟེམ་པའི་སྣོད་མཆོག་སྐྱེས་པའི་རོ་དང་ལྷན་ཅིག་ཆེམ་ཆེམ་ཟ། དེ་ར་ཉན་མ་བཞག་གི། སྦྲང་ད་གི་རོ་དང་ཁྱེད་ལྷན་ཅིག་ཟ་དགོས་ཟེར་ན་ཕེ་ཕེ་ཟེར་ནོ་ད་ཁ་འཕྲོད་གི་ཡོང་ག། དེ་ཅུང་གི་མི་སྡུག་གི་ཉམས། མི་སྡུག་གི་ཉམས་ད་འགྲོ་གི་དཔེ་བརྗོད་དེ་ཡིན་ཡོང་། ད་གང་རེད་ཟེར་ན་འཇིགས་རུང་གི་ཉམས། ཤ་སྐྱི་ཟོ་འཇུ་ཉེ་བོ་ཅོ་ཁ་འདྲ་འདྲ། རྐང་ལག་ཟོ་འདར་ཡི་རང་གི་མི་ཐོན་ནི་འདྲ་འདྲ། ད་དེ་མོ་གི་ཚོད་ལ་འཇོག་ཐུབ་ནི་དེ་མོ་གི་ཉམས་གི་ཉམས་དེ་དོད་ཐུབ་སོང་རེད། ད་སོ་ད་འཇིགས་རུང་གི་ཉམས་ཡོང་རྒྱུ་ཡིན། དེ་ན་འདི་ནས་ཅི་བཤད་གོ་ཟེར་ན་འདི་ནས། ད་གི་རང་རེའི་རྒྱལ་ཁབ་དབུ་བརྙེས་དུས་ཆེན་གི་ཉི་མ་དེ་ལ། འདི་ང་རང་གི་དངོས་སུ་མཐོང་ནི་གི་སྟེང་ནས་བཤད་ནི་རེད། 54་གི་ལོ། པེ་ཅིང་གི་རྒྱལ་ཁབ་དབུ་བརྙེས་དུས་ཆེན་གི་དེ་ཁེ་ནས་ནས་དེ་ལྟད་མོ་གི་སྟེགས་བུ་ལ་སོང་བལྟས་ནོ་དེ་བཤད་གོ། དེ་དང་རེ་ད་སོ་ད་གི་གཙོ་ཆེ་བ་ནི། ད་གི་དམངས་ཚོགས་གི་རྔམ་སྟོན་ཁྲོམ་སྐོར་བྱེད་གོ་ནོ་ར། དེའི་ཁྲོད་ནས་ད་གི་སྐམ་དམག་མཚོ་དམག་གནམ་དམག་དེར་གོ་གི་ད་གི་རྔམ་སྟོན་ཁྲོམ་སྐོར་བྱེད་གོ་ནོ་དེ་རིག་ནོ་དེ་ལ་རྒྱུ་རེད་ད་བཤད་ནི་ཡིན། དེ་ཆུང་ངུ་ད་པེ་ཅིང་གི་གནམ་བདེ་སྒོ་མོ་ཆེ་གི་དྲུང་དུ་ནས། རྒྱལ་ཁབ་དབུ་བརྙེས་ཀྱི་དུས་ཆེན་དེ་ཁེ་ནས་ནས་ད་ཆི་རེད་ན་ད་ངས་བཤད་གོ་ནོ། སྐམ་དམག་ཟོ་མཚོ་དམག་ཟོ་གནམ་དམག་ཟོ་རིགས་ཀ་གི་འཇིགས་རྔམ་སྟོན་རེད་ད་སོ། ད་ཕས་རྒོལ་ཟེར། ད་ཕས་ཀྱི་རྒོལ་བ་རང་རེའི་རྒྱལ་ཁབ་ལ་གི་གནོད་པ་འདྲ་བྱེད་མཁན་གི་དེ་མོ་ཕས་ཀྱི་རྒོལ་བ་ཟིག་ཡིན་དང་རེད་ད་སོ། དོན་སྙིང་སྐོམ་རེ་འབྱིན་དང་ལྷན་ཟེར། ད་དེའི་རྔམ་ཟིལ་དེ་རིག་དང་རིག་སྐྲག་དང་ཡིན་ད་སོ། ཁོ་ནང་གི་སྙིང་ཟོ་ཡ་ར། ད་གི་མགྲིན་པ་ཐོན་ལ་ཁ་ཡི་གཏོང་གི་ཟེར་ནོ། དེ་བྱུང་གི་དོན་སྙིང་སྐོམ་རེ་འབྱིན་དང་ལྷན། སྦྲུམ་མའི་མངལ་ཡང་ཅིག་ཅིག་ས་ལ་ལྷུང་ཟེར་ནོ་དོན་ཆི་རེད་ཟེར་ན། ཕ་རོལ་བ་དགྲ་ཕྱོགས་གི་བུད་མེད་མངལ་དང་ལྡན་པ་སྦྲུམ་མ་ཅན་ཟིག་ཡིན་ན། རང་དབང་མ་ཐོབ་པ་ད་གི་ཞ་ཡི་སྐྱེས་མ་རན་གོང་བ་གི་མངལ་ནས་ཐང་ལྷུང་འགྱོ་གི་ཟེར་ནོ། ད་དེ་བཤད་རྒྱུ་དོན་ཆི་རེད་ཟེར་ན། ཧ་ཅང་གི་འཇིགས་རྔམ་ཆེ་སོང་ནོ་རྐྱེན་གི། འཇིགས་རྔམ་དེ་མ་ཧྲོད་ནོ་གི་རྟགས་དེ་བསྟན་ནས་ནི་དེ་བྱུང་གི་དེ་ཡང་འཇིགས་རུང་གི་ཉམས་ཟེར་ནི། ཡ་ད་ཉམས་བརྒྱད་ཀྱི་ནང་ནས་གཉིས་མ་གཏོགས་མ་བཤད་ཟིག་དེ་གཉིས་ད་འཕྲོ་མ་རིག་ག་ཤེས་དགོས་ནི། འཕྲོ་ད་19་པ་གཟི་བརྗིད་ཅན་གྱི་རྒྱན་ལ། ངོ་བོ་ནི་རྗོད་བྱེད་ཀྱི་ཚིག་ལ་བརྗིད་ཆགས་ཤིང་གཟེངས་མཐོ་བའི་ཉམས་དང་ལྡན་པར་སྟོན་པའི་ངག་གོ། འོ་ཡ་ད། བརྗོད་བྱ་གང་དང་གང་ཟིག་ན་དེ་གི་ཁོ་བཞག་གི་བཞག་དང་། རྗོད་བྱེད་ཀྱི་ཚིག་གི་དབང་དུ་བཏང་ན་ད་གི་ཧ་ཅང་གི་བརྗིད་ཆགས་པ། གཟི་བརྗིད་ཡོད་ནི། དེ་འཕྲོ་ནས་གཟེངས་མཐོ་བའི་ཉམས་དེ་ད་གི་སྐྲག་རྒྱུ་མེད་ནི། དེ་འཕྲོ་དཔའ་གདེང་མཐོ་ནི་དེ་མོ་གི་ཉམས། མཐོ་ནི་དེ་མོ་གི་ཉམས་ཟིག་ཡིན་ཚིག་གི་ད་གི་གཟི་བརྗིད་ཅན་གྱི་རྒྱན་དུ་ཟེར། དེ་ལ་ད་གི་དབྱེ་བ་མེད་གི། ད་རྣམ་གསལ་གྱི་དཔེར་བརྗོད་ན་ཟེར་གསུང་གོ་ནི་ངས་འཇོག་རྒྱུ་རེད། ཡ། དེའི་དཔེར་བརྗོད་ཆི་མོ་གི་སྟེང་གི་འཇོག་རྒྱུ་ཟེར་ན། གཞུང་ལུགས་རལ་བ་ཐོད་པའི་གཉའ་ཁེབས། རིག་པའི་གད་རྒྱངས་མཐོན་པོས་ས་གསུམ་འདར། ཆོས་ཀུན་ཐོགས་མེད་སྨྲ་བའི་སེང་གེ། མཁས་གྲུབ་དགེ་ལེགས་དཔལ་བཟང་རིན་པོ་ཆེ། ཕྱི་རྒོལ་རོང་སྟོན་གླིང་བའི་ཀླད་པ་འགེམས་ཤིང་བག་འཁུམས་ཞུམ་པར་མི་རིགས་ཏེ། འགྱོད་སེམས་དང་བཅས་གུས་པས་མཆོད་དང་གཏན་བདེའི་གྲོང་ཁྱེར་མཆོག་ལ་ངེས་པར་འགོད། འདི་ལོ་རྒྱུས་ཟིག་ཡོད་ནི་རེད། དང་པོ་ད་གི་མཁས་གྲུབ་ཐམས་ཅད་མཁྱེན་པ་གི་རིང་ང་ད་གི་རོང་སྟོན་ཤཱཀྱ་རྒྱལ་མཚན་ཟེར་ནི་མཁས་པ་མཆོག་ཏུ་གྱུར་པ་ཟིག་ཡིན་ནི། དེ་མཁས་པ་མིན་ནི་མ་རེད། དེ་ད་གི་མཁས་གྲུབ་རྗེ་ལ་རྩོད་པ་ཡེད་རྒྱུ་ཟེར་ནི། རྣམ་པ་གཉིས་ཀ་ལྷན་ཅིག་ཏུ་ཚོགས་པའི་སྐབས། གོས་ཀ་བཞག་ནི་ར་ད་རོང་སྟོན་གི་མཁས་གྲུབ་ཐམས་ཅད་མཁྱེན་པ་གི་གཟི་བརྗིད་མ་བཟོད་ལ། ཨོ་ཆི་རེད་ཟེར་ན་མཁས་གྲུབ་ཐམས་ཅད་མཁྱེན་པས་ཐར་ཁེ་ཚིག་བཏང་བཏང་རེད་ད་སོ། ད་རོང་སྟོན་པ་གི་བསྡད་ས་མ་སོང་ད་བྲོས་བཏང་ནས་དེ་མོ་གི་ལོ་རྒྱུས་བཤད་ཀྱི་ཡོད་ནི། འདི་ཁོའི་རྩོད་པ་གི་ཡི་གེ་ངོ་མ་མཁས་གྲུབ་རྗེའི་གསུང་འབུམ་ནང་ན་ཡོད། མཇལ་རྒྱུ་ཡོད་ནི་རེད། ད་ཡིན་རྒྱུ་ལོ་རྒྱུས་དེ་མོ་རེད། དེ་ཆི་གི་བཤད་གོ་ཟེར་ན། གཞུང་ལུགས་རལ་བ་ཐོད་པའི་གཉའ་ཁེབས། རིག་པའི་གད་རྒྱངས་མཐོན་པོས་ས་གསུམ་འདར་ཟེར། ད་མཁས་གྲུབ་ཐམས་ཅད་མཁྱེན་པ་ལ་རྩོད་པ་བཞག་རེད་ད་སོ། མཁས་གྲུབ་རྗེས་ད་གི་སེང་གེ་ཟིག་དཔེ་བླངས་ཡིན། སེང་གེ་ཡིན་ན་ད་གི་རལ་བ་མཐོ་ཞིག་ཡོད་ནོ་གཞུང་གི་རལ་བ་དེ་གཞུང་ལུགས་རལ་བ་ཟེར། དེ་རང་གི་རལ་བ་ཕལ་བ་མ་རེད། གཞུང་ལུགས་ཀྱི་རལ་བ་ཟེར། དེ་ད་གི་མཐོ་གི་གཉའ་ཁེབས་ད་གི་ཟེར། དེ་འཕྲོ་སེང་གེ་ཡིན་དུས་ད་སོ་སེང་གེ་ལ་གད་རྒྱངས་མཐོན་པོ། སེང་གེ་གི་ངར་སྐད་གི་རླུང་ཆེ་ཟོ་རྒྱ་ཡོད་ཅོ་ཟེར་ནི། ཨོ་ཡ། དེ་རྐྱེན་གི་སེང་གེ་གི་གད་རྒྱངས་མཐོན་པོ་གི་ཆི་རེད་ཟེར་ན་ས་གསུམ་པོ་ཟོ་གི་ཡོམ་ཡོམ་ཡོམ་ཡིན་ནི་འདར་གཏོང་ཁ་ན་འདི་དེ་མོ་གི་ཁྱད་ཆོས་ཡོད་གི་ཟེར། ཆོས་ཀུན་ཐོགས་མེད་སྨྲ་བའི་སེང་གེ་ཟེར། ད་ཆོས་གི་དོན་ཟབ་པ་དང་རྒྱ་ཆེ་བའི་དོན་ཟིག་གི་གསུང་དང་རེད་ད་སོ། གང་ལ་ཐོགས་པ་མེད་པ་ནམ་མཁའ་ལ་མདའ་འཕངས་པ་ལྟ་གི་སྨྲ་བའི་སེང་གེ་ཟིག་རེད་ཟེར། ད་མཁས་གྲུབ་དགེ་ལེགས་དཔལ་བཟང་རིན་པོ་ཆེ་གི་དེ་ཟེར་ནི། ཕྱི་རྒོལ་རོང་སྟོན་གླིང་བའི་ཀླད་པ་འགེམས་ཤིང་བག་འཁུམས་ཞུམ་པར་མི་རིགས་ཏེ། ད་རོང་སྟོན་ཤཱཀྱ་རྒྱལ་མཚན་ཟེར་ནོ། དེ་ཕྱིར་རྒོལ་བ་རེད། ཕྱིར་རྒོལ་བ་ཟེར་ན་མཁས་གྲུབ་རྗེ་ལ་ཁོས་རྩོད་པ་ཡེད་རྒྱུ་ཟེར་ནས་མགོ་མགོ་དེ་གི་དཔའ་ཁས་བླངས་ཡིན་ནི་རེད། འཕྲོ་ནས་ཁོས་ག་ད་ཕམ་སོང་ནི་ཡིན་ནི་རེད། དེ་དང་དུ་གླང་པོ་ཆེ་དཔེ་བླངས་ནི་ཡིན་ནི་རེད། རོང་སྟོན་ཤཱཀྱ་རྒྱལ་མཚན་ཁྱོད་སྐྲག་མ་འགྱོ་ཡ། ཁྱོད་སེང་གེ་གི་སྐད་གོ་བཏང་རེད། ཁྱོད་ཀླད་པ་ཚོ་ཁྲ་ཡོད་ཁྱོད་གི་འདོད་རེད། ཁྱོད་དེ་འདྲ་ཟིག་སྐྲག་དགོས་ནི་མ་རེད། ཞུམ་པར་མི་རིགས་ཏེ། ཁྱོད་དེ་འདྲའི་སྐྲག་ནི་མ་སྐྲག་ར་ཟེར། འགྱོད་སེམས་དང་བཅས་གུས་པས་མཆོད་དང་གཏན་བདེའི་གྲོང་ཁྱེར་མཆོག་ལ་ངེས་པར་འགོད། ཁྱོད་མཁས་གྲུབ་ཐམས་ཅད་མཁྱེན་པ་ལ་རྩོད་པ་ཟིག་ཡེད་རྒྱུ་ཟིག་ངན་སྨྲས་ཟིག་བྱས་སོང་ཙི་ཨ་ཧ་མ་ཟིག་ཡིན་དང་ནོ། ཁྱོད་རང་གི་འགྱོད་སེམས་བྱས་ཡ། ཕྱིར་ར་འགྱོད་བཤགས་བྱས་ཡ་ཙི་བྱས་ར་ར། གཏན་བདེའི་གྲོང་ཁྱེར་མཆོག་ལ་འགོད་པར་ངེས་ཟེར། མཁས་གྲུབ་ཐམས་ཅད་མཁྱེན་པ་གིས་ཁྱོད་གི་ཐུགས་བརྩེ་བའི་སྒོ་གི་ཐུགས་སྙིང་རྗེ་གི་སྒོ་གི་ཁྱོད་ཐར་བའི་ལམ་མ་འཇོག་ནི་རེད་ཟེར་ནས། ཁོའི་དོན་དེ་མོ་རེད། དེ་དང་དེ་གཟི་བརྗིད་ཅན་གྱི་རྒྱན་ཡིན་ནོ་ཤེས་ཐུབ་གི་མོ། ད་མཁས་གྲུབ་ཐམས་ཅད་མཁྱེན་པ་ད་གི་སྨྲ་བའི་སེང་གེ་ཟིག་དཔེ་བླངས། རོང་སྟོན་ཤཱཀྱ་རྒྱལ་མཚན་གི་འགྲན་མེད་པོ་གླང་པོ་ཆེ་ཟིག་དཔེ་བླངས་ངེ། དེའི་སྟེང་ནས་ད་གཟི་བརྗིད་ཅན་ཡིན་ནོ་ད་ཤེས་ཐུབ་ནོ་འདི་རེད། ཅེས་པ་ལྟ་བུའོ། ཉི་ཤུ་པ་རྣམ་གྲངས་བརྗོད་པའི་རྒྱན་རེད། དེའི་ངོ་བོ་ཆི་མོ་ཟིག་རེད་ཟེར་ན། མངོན་པར་འདོད་པའི་དོན་གང་ཡིན་པ་དེ་དངོས་སུ་མ་བརྗོད་པར་དེ་འགྲུབ་སླད་ཐབས་མཁས་ཀྱི་སྒོ་ནས་རྣམ་གྲངས་གཞན་སྟོན་པའི་ངག་གོ། ཨ་ཡ། རྣམ་གྲངས་གཞན་བརྗོད་པ་ཟེར་ད་བཤད་རྒྱུ་དེ་ཁོ་དངོས་སུ་མ་བཤད་ལ། ད་ཁོའི་དོན་བྱ་དེ་ཁོ་འགྲུབ་རྒྱུ་དེ་ཐབས་མཁས་ཀྱི་སྒོ་གི། ཨ་ཡ། སྐད་ཆ་གཞན་ཟིག་རྫོགས་ཡས་བཤད་ནོ། དེ་མོ་ཟིག་གི་སྟེང་ནས་ད་མྱིང་གི་མཉམ་དུ་ཐོན་དགོས་ནི་ཡིན། དེས་ན་དེ་ར་དབྱེ་བ་མེད་གི། རྣམ་གསལ་གྱི་དཔེར་བརྗོད་ན་ཟེར་ད་ཚུར་མགོ་ནས་ངས་འཇོག་རྒྱུ་རེད། ཆི་འཇོག་རྒྱུ་རེད་ཟེར་ན། ང་ནི་སྨྲ་བསམ་བརྗོད་མེད་བདེ་སྟེར་བའི། གློག་བརྙན་ཁང་དུ་ལྟད་མོར་འཇུག་འདོད་དེ། ཁྱེད་ཅག་བག་ཕེབས་ཉམས་དགའི་ཁང་བཟང་འདིར། ཡིད་མཐུན་གཏམ་གྱི་ལྷན་ཅིག་བཞུགས་པར་མཛོད། ཨོ་ཡ། ད་རང་ག་འདུག་སའི་གནས་ཁང་ཟིག་དཔེ་བཞག་ན། རང་གི་གྲོགས་མཆེད་ཟིག་ཡོད་ཀྱི་ན། ཡང་རང་གི་གྲོགས་མཆེད་དེ་ལ་ཡང་ཁོས་ཧ་ཅང་གི་སེམས་མཛའ་མཐུན་ཡིན་ནི་དེ་མོ་གྲོགས་མཆེད་ཟིག་གཅིག་ནས་གློ་རྒྱག་ནང་ཡོང་ངེ། དེ་གི་བསྡད་ན་ད་རང་གི་ཚུར་མགོ་ནས་ཅིག་གོ་ན་སྟབས་མི་བདེ་ནི། ཁི་གཉིས་ཁི་གཉིས་ས་ནས་ད་གི་བཟང་མཐུན་གི་ཁ་བརྡ་རེ་ཡོད་ནི་དེ་མོ་ཟིག་གི་ཅི་ག་རང་གི་ཤེས་སོང་རེ་ད་སོ། ད་ཆི་རེད་ཟེར་ན། ང་ནི་སྨྲ་བསམ་བརྗོད་མེད་བདེ་སྟེར་བའི། གློག་བརྙན་ཁང་དུ་ལྟད་མོར་འཇུག་འདོད་དེ་ཟེར། ང་ཆི་རེད་ཟེར་ན། གློག་བརྙན་ཁང་གི་ནང་ང་སོང་ངས་ལྟད་མོ་ཟིག་བ་གི་སྔོན་ན་རིག་མ་མྱོང་ནི་དེ་མོ་ལྟད་མོ་ཟིག་དེ་དགོང་ད་གློག་བརྙན་ཡོད་གི་ཟིག་ང་དེ་ལྟ་གི་འགྱོ་རྒྱུ་ཡིན། ཁྱེད་ཅག་བག་ཕེབས་ཉམས་དགའི་ཁང་བཟང་འདིར། ཡིད་མཐུན་གཏམ་གྱི་ལྷན་ཅིག་བཞུགས་པར་མཛོད། ཁྱེད་རྣམ་པ་གཉིས་ཆི་རེད་ཟེར་ན་བག་ཕེབས་པོ་ཞེས་ཉམས་དགའ་བའི་ཁང་བཟང་དང་འདི་ནས་ཁྱེད་ང་བཞུགས། ཡིད་དང་མཐུན་པའི་ཁ་བརྡ་རེ་གནང་བ་དེ་བྱེད་བཞུགས་གོ་ཟེར་ནས་དོན་དེ་རེད། དེ་ལྟ་ན་དུ་དོན་གང་ཡིན་པ་དེ་དངོས་སུ་མ་བརྗོད་ལ། ད་ཁི་གཉིས་ཀྱིས་ཁ་བརྡ་ཡེད་རྒྱུ་གི་གསང་གཏམ་བཤད་རྒྱུ་གི་དེ་བྱ་བ་དེ་འགྲུབ་རྒྱུ་དོན་དག་ཐབས་མཁས་ཀྱི་སྒོ་གི་ད་རྣམ་གྲངས་གཞན་བརྗོད་པ་ཟེར་ནོ་དེ་ཡོང་ནི་ཡིན། ཡ་དེ་ལ་ཡང་དབྱེ་བ་མེད་གི། 21པ་ཀུན་ཕན་གྱི་རྒྱན་ལ་ཟེར། ཀུན་ཕན་གྱི་རྒྱན་དེ་ཆི་མོ་ཟིག་ཡིན་ཟེར་ན། ངོ་བོ་ནི། བྱ་བ་གང་ཞིག་སྒྲུབ་དུས། དེ་སྒྲུབ་བྱེད་ཀྱི་མཐུན་རྐྱེན་ཕུན་སུམ་ཚོགས་པ་ཞིག་གློ་བུར་དུ་བྱུང་བ་སྟོན་པའི་ངག་གོ། ཡ་ད་བྱ་བ་གང་དང་གང་ཟིག་ཡིན་ན་ཡིན། སྙན་ངག་པ་གི་བརྗོད་བྱ་བྱེད་དུས་ད་ཚོ། བྱ་བ་དེ་འགྲུབ་རྒྱུ་གི་ཆེད་ལ་དེ་སྒྲུབ་བྱེད་ཀྱི་མཐུན་རྐྱེན་ཟིག་གློ་རྒྱག་གི་མཐུན་རྐྱེན་བཟང་ང་ཟིག་གི་འོས་ཡོང་ནོ། དེ་མོ་ཟིག་གི་ཆ་ནས་སྙན་ངག་སྦྱར་བཏང་རེད་ད་ཚོ་ད་ཀུན་ཕན་གྱི་རྒྱན་དུ་ཟེར་གི་ཟེར། དེ་ར་ད་གི་ཡོད་མེད་གི། རྣམ་གསལ་གྱི་དཔེར་བརྗོད་ན་ཆི་མོ་ཟིག་རེད་ཟེར་ན། རབ་འབྱམས་རིག་པའི་གནས་ལ་སྦྱངས་བརྩོན་གྱི་གོ་ཆ་བརྟན་པོ་ཕྲག་ཏུ་བླངས་པའི་ཚེ། སྔོན་མེད་སྙན་ངག་སྤྱི་དོན་ངག་གི་དཔལ། དབྱངས་ཅན་མགྲིན་པའི་གླུ་འདི་ག་ནས་བྱུང་ཞེས་པ་ལྟ་བུ། དེའི་དོན་ཆི་མོ་ཟིག་རེད་ཟེར་ན་ད། ཁྱོད་ཉན་པོ་སློབ་མ་ཟིག་དཔེ་ལེན་རྒྱུ་ན། ཁྱོད་ད་གི་རབ་འབྱམས་རིག་པའི་གནས་ཟེར་རེ་ད་གི་ཤེས་བྱ་རབ་འབྱམས་ལ་ཁོས་སྦྱང་བ་བྱེད་ཀྱི་བསམ་པ་དེ་ཡོད་ལེ། དེ་ཡོད་ལེ་མི་ཚད་གི་སྙན་ངག་ཟིག་སྦྱང་བརྩོན་ཡེད་ཀྱི་ཟེར་ནས་ད་བསམ་པ་དེ་སྐྱེ་ལེ། དེ་ཡི་ཟླ་བ་དྲིས་ད་སོ། ད་རང་གི་ཨ་ཐུར་གི་མཁོ་ཆེ་བ་གི་སྙན་ངག་གི་དཔེ་ཆ་ཟིག་ད་དགོས་གོ་ནི། དེ་ན་ད་ག་ཞིག་ཟིག་ནས་གློ་རྒྱག་གི་སྔོན་ན་མེད་པའི་སྙན་ངག་སྤྱི་དོན་ངག་གི་དཔལ་ཟིག་ད་ངས་བྲིས་ནོ་འདི་དཔེ་བླངས་ནས་ཡིན། སྙན་ངག་པ་གི་བཤད་ཚོད་རེད་མོ། དེ་རང་གི་རང་ང་དེ་འུལ་བརྒྱབ་ན་སྙན་ངག་པ་ལ་སྐྱོན་དུ་མི་འགྱུར་ནི། དེ་བྱུང་གི་ད་སྙན་ངག་སྤྱི་དོན་འདི་ནས་འདི་མོ་ཟིག་ངག་གི་དཔལ་ཕུན་སུམ་ཚོགས་པ་སྟེར་ནི། ལྷ་མོ་དབྱངས་ཅན་མ་གི་མགྲིན་པ་ནས་གླུ་བླངས་དང་ཁ་ན་འགྲོ་འདི་མ་གང་ཟིག་གི་ལག་བ་ཡོང་ནས་ནི་དུ་འདོད་ལི། ད་སེམས་ལ་དགའ་བ་ཟིག་སྐྱེ་རྒྱུ་ཡོད་ནོ། དེ་ལ་ད་གི་ཀུན་ཕན་གྱི་རྒྱན་དུ་ཟེར་ནི། 19པ་ནས་འདི་བར་ལ་ནང་གསེས་ཀྱི་དབྱེ་བ་མ་བྱུང་ཟེར། ད་སྙན་ངག་མེ་ལོང་ནང་གི་ནང་བསྟན་དངོས་བསྟན་གང་དུ་བཏང་ན་ད་གཅིག་གཅིག་པོ་དེ་མ་གཏོགས་དབྱེ་བ་མེད་གི་དུ་ཟེར། ཡ་དེ་ནས་22པ་རྒྱ་ཆེ་བའི་རྒྱན་རེད། དེ་ངོ་བོ་ཆི་མོ་ཟིག་རེད་ཟེར་ན། བརྗོད་བྱ་གང་ལ་ཆེས་ཁྱད་པར་དུ་འཕགས་པའི་བསམ་པའམ་གཞན་ལས་ཕུལ་དུ་བྱུང་བའི་འབྱོར་བ་སྟེ། གཉིས་ཀའང་བླ་ན་མེད་པར་སྟོན་པའི་ངག་གོ། ཨ་ཡ་ཡང་མིན་ན་ད་གི་བསམ་པ་གི་སྟེང་ནས་ཁྱད་པར་དུ་འཕགས་པ་ཟིག་སྟོན་གྱི་ཡིན། ཡང་མིན་ན་ད་གི་འབྱོར་བ་ཕུན་སུམ་ཚོགས་པ་ཟིག་གི་སྒོ་གི་ད་སྟོན་གྱི་ཡིན། དེ་མོ་ཟིག་གཉིས་གང་ཡང་རུང་བ་ཟིག་གི་སྒོ་གི། ཨ་ཡ། ད་བརྗོད་བྱ་དེ་སྟོན་ཐུབ་ནི་དེ་མོ་དཔེར་བརྗོད་ཟིག་ཡིན་དང་ཟིག་གི་ད་རྒྱ་ཆེ་བའི་རྒྱན་ཟེར་ནོ་འདི་ལོག་ཅིག་དེ་ལ་ནང་གསེས་ཀྱི་ཡིན་ན་དབྱེ་བ་གཉིས་ཡོད་གི། གཅིག་གི་མྱིང་བསམ་པ་རྒྱ་ཆེ་བ་ཟིག་གཅིག་གི་མྱིང་འབྱོར་བ་རྒྱ་ཆེ་བ་ཟིག་གཉིས་ཡོད། རྣམ་གསལ་གྱི་དཔེར་བརྗོད་ན་ཟེར་ནི་དཔེར་བརྗོད་ཟིག་གཅིག་འཇོག་རྒྱུ་རེད། ཨོ་ཡ་དཔེར་བརྗོད་ཡང་ན་ཟེར་ལི་དོ་གཉིས་ར་འཇོག་རྒྱུ་ཅི་ག་རེད། ད་དེའི་དཔེར་བརྗོད་ཆི་མོ་ཟིག་རེད་ཟེར་ན། མན་ཇུ་ཆན་ལུང་རྒྱལ་པོའི་འཕྲིན་ལས་ཀྱིས། ཁུར་ཆེན་ཕྲག་བཞིའི་དགེ་ལྡན་བསྟན་པའི་སྲོག་རོལ་པའི་རྡོ་རྗེའི་བོད་ལྗོངས་གྲུབ་པའི་མཐའ། མཐའ་དོན་འཛིན་རྣམས་རང་འདོད་སྐལ་བར་བཞག་ཅེས་པ་ལྟ་བུ་ཟིག་འོ་ད་འདི་མོ་དགོས་གི་ཤེས་དགོས་ནི། འདི་ཡང་ལོ་རྒྱུས་ཟིག་རེད། ལོ་རྒྱུས་ཆི་རེད་ཟེར་ན། མན་ཇུ་རྒྱལ་པོ་གི་རིང་ང་ཆན་ལུང་རྒྱལ་པོ་ཟིག་རྒྱལ་པོ་ཞིག་ནོ། དེའི་རིང་ང་ཆན་ལུང་རྒྱལ་པོ་གི་དབུ་ལ་ད་གི་ལྕང་སྐྱ་རོལ་པའི་རྡོ་རྗེ་བཀུར་ནི་ཡིན་ནི། དེ་བྱུང་གི་ཆན་ལུང་རྒྱལ་པོ་ཞྭ་སེར་བའི་བསྟན་པ་ལ་ཧ་ཅང་གི་དད་ནས། ལྕང་སྐྱ་རོལ་པའི་རྡོ་རྗེ་སངས་རྒྱས་དངོས་དང་འདྲ་བའི་འདུ་ཤེས་ཀྱི་བསམ་སྦྱོར་གཉིས་ཀྱི་བརྟེན་ནས་དེ་མོ་ཟིག་རེད། ཆན་ལུང་རྒྱལ་པོས་ཞུས་ནས་ལྕང་སྐྱ་རོལ་པའི་རྡོ་རྗེ་གི་བདེ་མཆོག་གི་དབང་ཟིག་གནང་རེས་བཟོ། གོང་མ་རྒྱལ་པོ་གི་ཞབས་ཕྱོགས་སུ་ཕུད་དང་རྐང་རྗེན་ན་བཞུགས་གདན་གི་ནི་མེད་ལ་ཐོས་དབང་ཐོག་ནས་དེ་གི་དབང་ཚར་གྲངས་ཉན་ན་ཟེར་རྣམ་ཐར་ནང་དུ་ན་དེ་གི་ཡོད། དེ་མ་གཏོགས་གོང་མ་རྒྱལ་པོ་རེད་དེ། རྐང་རྗེན་དུ་ལས་ཐོས་དབང་ཐོག་སོང་ནས་དེ་གི་བཞུགས་ནི་ཟིག་ཆི་ཡིན་ད་ར། བླ་མ་བཀུར་ནོ་གི་ཚད་ལ་འཇོག་ནི་ཟིག་ཡིན། དེ་བྱུང་གི་ད་ཁ་སང་དགེ་ལྡན་པའི་བསྟན་པ་ལ་དད་ནོ་བྱུང་གི་ད་ཉིན་ཅིག་ལྕང་སྐྱ་རོལ་པའི་རྡོ་རྗེ་ལ་འདི་གསུངས་ནི་ཡིན། ཁྱོད་བོད་ལ་ད་གི་གྲུབ་མཐའ་རྣམ་པ་སྣ་ཚོགས་ཡོད་གི། དེ་དང་ཁོས་བཀའ་ལུང་གི་ལས་དེ་ལས་བོད་གི་གྲུབ་མཐའ་དགེ་ལྡན་པའི་བསྟན་པ་དགེ་ལྡན་པའི་གྲུབ་མཐའ་འདི་གཅིག་པོ་བྱེད་དགོས་ཟེར་ནས་ཁོས་དེ་གི་བཀའ་བབས་བཏང་ན། ཆི་མོ་རེད་གང་མོ་རེད་ཟེར་ནས་ལྕང་སྐྱ་རོལ་པའི་རྡོ་རྗེ་དེ་ཞུས་ནས། དེ་ནས་ལྕང་སྐྱ་རོལ་པའི་རྡོ་རྗེ་གིས་ཐུགས་བསམ་ཟིག་ཞིག་བཏང་རེས་ད་སོ། ཕྱི་ར་གི་ཞུ་བ་འབུལ་རེས་དེ་ཟིག་ཅིག་གནང་མི་ཉན་གི། གྲུབ་མཐའ་དབང་དུ་བཏང་ན་ཚང་མ་ནང་པ་སངས་རྒྱས་པའི་བསྟན་པ་ཤ་སྟག་རེད། དེ་ཁོ་ཚོ་རང་རང་གི་འཐད་པ་གང་གི་ཡིན་ན་གྲུབ་མཐའ་རང་རང་གི་བཟུང་ན་ཧྲ་ནོ་མིན་ནི། གྲུབ་མཐའ་གཞོགས་གཅིག་ཏུ་གི་བཙན་པོ་ཡིན་ནི། བསྡུས་བཏང་རེད་ད་སོ་ད་དེ་གི་འགྲིག་ནི་མ་རེད་དུ་ཞུ་བ་འབུལ་བས། ཨོ། ཆན་ལུང་རྒྱལ་པོ་གི་ར་ལྕང་སྐྱ་རོལ་པའི་རྡོ་རྗེ་གི་བཀའ་ཉན་ནས་ད་གྲུབ་མཐའ་རང་རང་ས་ནས་བཞག་བཏང་ནོ་དུ་བཤད་གོ་ནི། དེ་དང་ད་གི་ལྕང་སྐྱ་རོལ་པའི་རྡོ་རྗེ་གི་བསམ་པ་དེ་རྒྱ་ཆེ་བ་རེད་ལ་མ་རེད་ད་དེའི་སྟེང་ནས་ཤེས་ཐུབ་ནི་རེད། དེ་ཙང་ན་ད་གི་དེའི་ཐ་སོ་གོ་ཟེར་གོ་རྒྱུ་བོད་ཀྱི་གྲུབ་མཐའ་སྨྲ་བ་མཐའ་དག་ཧོ་གི་ལྕང་སྐྱ་རོལ་པའི་རྡོ་རྗེ་གི་བཀའ་དྲིན་དེ་འདང་ཟིག་རྒྱོབ་ར་གི་ངོ་མ་ཅན་གི་བསམ་པ་རྒྱ་ཆེ་བ་བཏང་གི་ཡོང་ནོ་རེད་ལ་མ་རེད་ཤེས་ཐུབ་ནི། དེ་ད་འུ་ཆོས་ད་གི་དཔེར་བརྗོད་བཞག་ན་ར་དེ་མོ་དགོ་གི། གཅིག་བསམ་པ་རྒྱ་ཆེ་བ་རེད། གཅིག་འབྱོར་བ་རྒྱ་ཆེ་བ་རེད། དེ་མོ་དགོ་གི་བཞག་ན་ད་འགྲིག་ནི། ཡ་དེ་དཔེར་བརྗོད་གཅིག་རེད། ཡང་ན་ཟེར་དོ་དཔེར་བརྗོད་དུ་འཇོག་རྒྱུ་རེད་ཡ། དཔེར་བརྗོད་གང་ཡིན་ཟེར་ན། བགྲང་བྱ་སྟོང་ཕྲག་དུ་མའི་རབ་བརྒྱུད་པའི། ལོག་པར་སྤྱོད་རྣམས་རྩད་ནས་དབྱུང་བཟོད་པའི། རྒྱལ་ཁབ་ཁྲིམས་འཛིན་མི་རིགས་སྲིད་ཇུས་ལས། ཆོས་དད་རང་དབང་སོ་སོའི་ཁམས་དང་བསྟུན། ད་འུ་ཆོས་ཉེ་རིང་འདིའི་དབང་དུ་བཏང་བའི། ཨོ་ཡ། རྒྱལ་ཁབ་སོ་མ་འདི་བཙུགས་ཚུན་ཆད་ཀྱི་ཀྲུང་གོ་གུང་ཁྲན་ཏང་གི་སྲིད་ཇུས་དག་གི་བསྟོད་པ་བྱེད་གོ་ནི། དེ་དང་དེ་ར་གང་རེད་ཟེར་ན་བསམ་པ་རྒྱ་ཆེ་བ་གི་དཔེར་བརྗོད་ལ་འཇོག་རྒྱུ་རེད། དེ་ཆི་བཤད་གོ་ཟེར་ན། ཀྲུང་གོ་གི་རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་སོང་ན་ལོ་སྟོང་ཕྲག་མང་གི་བརྒྱུད་ཡོང་ནི་ཟིག་ནི། དེ་དང་དེའི་ནང་དུ་ན་ད་གི་ལོག་པར་སྤྱོད་པ། ཀྲུང་གོ་གུང་ཁྲན་ཏང་གི་སྲིད་ཇུས་དང་མི་མཐུན་པའི་བྱ་བ་གང་མང་མང་ཡོད་ནི། དེ་དང་དེ་རྩད་ནས་དབྱུང་བཟོད་པའི་ཟིག་ད་སྔོན་གི་བཀས་བཀོད་རྒྱུད་འཛིན་གི་རིང་ལུགས་ཟེར་ཁ་འདྲ་འདྲ། མ་རྩ་རིང་ལུགས་ཟེར་ནི་འདྲ་འདྲ། དེ་ཐམས་ཅད་པོ་གི་རྩ་བ་ནས་མེད་པར་གཏོང་ཐུབ་ནོ་གི་སྟོབས་ཤུགས་དེ་སུ་ཡོད་གི་ཟེར་ན་ཀྲུང་གོ་གུང་ཁྲན་ཏང་ལ་ཡོད། རྒྱལ་ཁབ་ཁྲིམས་འཛིན་མི་རིགས་སྲིད་ཇུས་རེད། ད་ཀྲུང་གོ་གུང་ཁྲན་ཏང་གི་སྲིད་ཇུས་དབང་དུ་བཏང་ན། དེ་འཕྲོ་ནས་ད་གི་རྒྱལ་ཁབ་ཀྱི་རྩ་ཁྲིམས་བཟོ་ཟེར་ནི་འདྲ་འདྲ། དེ་འཕྲོ་ནས་མི་རིགས་ཀྱི་སྲིད་ཇུས་ཟེར་ནི་འདྲ་འདྲ། འདི་མོ་གི་སྲིད་ཇུས་སྤེལ་ལས་བཞག་བཏང་། དེའི་ནང་ནས་ཆོས་དད་རང་དབང་སོ་སོའི་ཁམས་དང་བསྟུན། ཨོ་ཡ། ད་ཀྲུང་གོ་རང་ག་ན་ཆོས་ལུགས་མི་འདྲ་བ་ཆི་འདྲ་ཡོད་གི། ནང་པ་སངས་རྒྱས་ཆོས་ལུགས་ཟེར་གྱི། ཡི་སི་ལན་གྱི་ཆོས་ལུགས་ཟེར་གྱི། ཡེ་ཤུ་ལ་དད་པ་བྱེད་མཁན་གྱི་ཆོས་ལུགས་ཟེར་གྱི། ཏའོ་ཇོ་གི་ཆོས་ལུགས་ཟེར་གྱི། དེ་མོ་གང་མང་མང་ཡོད་གི་ར་ར། དེ་ཐམས་ཅད་པོ་ཆབས་གཅིག་ག་བསྡུས་མ་བཏང་ང་། ཆོས་དད་རང་དབང་གི་མོས་པ་ཡོད། རང་རང་གི་མོས་པ་གང་བྱེད་ན་དེ་རང་དབང་ཡོད་ནི་ཡིན་ཟེར། དེ་ལྟར་དུ་གཏན་ལ་ཕབ་བཏང་དུས་ངོ་མ་ཅན་གྱི་ཀྲུང་གོ་གུང་ཁྲན་ཏང་གི་བསམ་པ་དེ་རྒྱ་ཆེ་བ་ཡིན་ནོ་དེ་བསྟན་ནི་ཡིན། དེ་འུ་ཆོས་པའི་ཉིས་ཐོག་ཤར་ཟླ་བ་ནང་དེ་རེད། ཨ་ཡ། མཁྱེན་མདོག་རེའི་བསམ་པ་རྒྱ་ཆེ་བ་དེ་ཟེར། དེ་འཕྲོ་ད་23པ་རེད། མྱིང་ང་ཆི་ཟེར་གི་ཟེར་ན་བསྙོན་དོར་གྱི་རྒྱན་ཟེར། བསྙོན་དོར་ཟེར་ན་ད་འབྱིན་བཏང་ནོ་ཟེར་སྐད་ཆ་ཡིན་ན། མགོ་བ་མ་ལངས་ཧ་ར། འབྱིན་བཏང་ནོ་དེའི་མྱིང་ང་ད་གི་བསྙོན་དོར་དེ་ཟེར་ནས། ད་དེའི་རྒྱན་རེད། དེའི་ངོ་བོ་ཆི་མོ་ཟིག་རེད་ཟེར་ན། བརྗོད་བྱའི་དངོས་པོ་གང་ལ་དེ་མ་ཡིན་ནོ་ཞེས་བསྙོན་ནས་དོན་གཞན་དུ་སྟོན་པའི་ངག་གོ་ཟེར། ད་དོན་ངོ་མ་བཤད་རྒྱུ་ན་དཔེ་དཔེ་ཅན་ན་ལངས་བཤད་ན་འདོད་གོ་ནི་འདྲ་ར། ཉན་གི་ཉམས་དོ་ལི་བཤད་དུས་ད་ཚོ་ཆི་ཡིན་ཟེར་ར། དེ་ཙི་ཙི་གང་ན་ཅིག་ཡིན་གྱི་ཟེར་མགོ་མ་ལངས་ང་འབྱིན་བཏང་ནོ་དེའི་མྱིང་རེད། དེ་ལ་ནང་གསེས་ཀྱི་དབྱེ་ན་ཆོས་ལ་བསྙོན་དོར། ཡུལ་ལ་བསྙོན་དོར། རང་བཞིན་ལ་བསྙོན་དོར་ཏེ་གསུམ་ཡོད། ཡ་ད་དེ་ཡང་ཤེས་བྱེད་ཀྱི་རྣམ་གསལ་གྱི་དཔེར་བརྗོད་ཅིག་བཞག་ན་ཆི་མོ་ཟིག་རེད་ཟེར་ན། ཀྲུང་གོ་རྒྱལ་ཁབ་འཁྱོན་འདི་སྐྱེས་པའི་མི། དུང་ཕྱུར་དུ་མར་སོན་པའི་གཏམ་དེ་རྫུན། གལ་སྲིད་བདེན་ན་དེ་ཉིད་བསམ་པའི་བློ། མཐུན་སྒྲིལ་ཆེན་པོའི་སྲོལ་དུ་ཇི་ལྟར་འོང་། དེའི་དོན་ཆི་རེད་ཟེར་ན། ཀྲུང་གོ་གི་རྒྱལ་ཁབ་འདི་གི་མི་གྲངས་ཀྱི་བཤད་ན་དུང་ཕྱུར་དང་སོང་ཚོ་10ཐམ་པ་ཟོ་ད་11ཟོ་བཤད་གོ་ནོ་དེ་རེད། དེ་བཤད་གོ་གི་ཆི་ཡིན་ཟེར་རེ་དེ་ཤོབ་གཏམ་གོ་ནོ་རེད། དེ་མོ་ཟིག་གང་ན་ཅིག་ཡོད་ཀྱི། ཡ་གལ་ཏེ་ཡོད་ནི་ཟིག་ཡིན་ཕྱིན། གལ་སྲིད་བདེན་ན་དེ་ཉིད་བསམ་པའི་བློ། མཐུན་སྒྲིལ་ཆེན་པོའི་སྲོལ་དུ་ཇི་ལྟར་འོང་། གལ་ཏེ་ཉིད་དེ་མོ་དུང་ཕྱུར་10ཐམ་པ་ཟོ། དུང་ཕྱུར་11ཟོ་དེ་མོ་ཡོད་ནི་ཟིག་ཡིན་ཕྱིན། དེ་ཐམས་ཅད་ཀྱི་བསམ་པ་དེ་མེས་པོའི་རྒྱལ་ཁབ་ལ་ཤ་ཚ་ནས། ཚང་མ་གི་འགྱོ་སོ་ལམ་གཅིག་ག་འགྱོ་ཐུབ་ནས་འདི་མོ་གི་མཐུན་སྒྲིལ་གི་ཆེན་པོ་ཟིག་གི་ལམ་ཟིག་འགྱོ་ཐུབ་ནས་དེ། འཇིག་རྟེན་གི་ཁ་དཔེ་ན་ར། མྱི་30བསམ་པ་30ཟེར་ནི་རེད། མཛོ་30རྭ་ཅོ་60ཟེར་ནི་རེད། དེ་མོ་གི་ཡོང་ཚུལ་ཆེ་ཡོད་དེ་ནི་ད་ར་འཇུ་ནས་བཤད་གོ་ནོ་དེ་ཡིན། ཨོ་ཡ། དེ་ཡིན་པ་ཆོས་ལ་བསྙོན་དོར་གྱི། དེ་མོ་གོ་གི་ཤེས་གི་ཞིག་ཟིན། དེ་འཕྲོ་ད་24པ་རྒྱལ་བའི་རྒྱན་རེད། རྒྱལ་བའི་རྒྱན་ཟེར་ནོ་འདི་སྤྱིར་ན་བ་གི་དེ་རྩོམ་རྒྱག་རྒྱུ་དཀའ་མོ་ཟིག་ནི་རེད། རྒྱལ་བ་ཟེར་ནོ་དེ་ཆི་རེད་ཟེར་ན་དཔེ་དཔེ་ཅན་གཉིས་ཀ་གི་འདྲ་མཚུངས་ཡིན་ནི་ལ་ཀ་ན་ཁ་ཆོས་ཆི་ཟིག་ཡོད་ནི་ན་དེ་རིགས་འདྲ་ཞིག་རེད། ད་འབྲི་རིགས་ཐ་སོ་ར་ཨ་ན་མ་ན་དེ་ཡོང་གོ་ནོ་སྐྱོང་གི་ད་དེ་དཀའ་མོ་ཟིག་ཡིན། ཡ་ད་འདི་ནི། ངོ་བོ་ཆི་མོ་ཟིག་ཡིན་ཟེར་ན། སྒྲའམ་དོན་གྱི་ཁྱད་པར་བརྗོད་བྱའི་དོན་ཐ་དད་པ་གཉིས་ལ་མཉམ་པོར་འཇུག་པའི་ངག་གོ་ཟེར། ཡ། སྒྲ་གི་དབང་དུ་བཏང་ཡིན། ད་སྒྲ་ཟེར་ན་ཚིག་གི་དབང་དུ་བཏང་ན་རེད། ཡ། གཅིག་དོན་གྱི་ཁྱད་པར་རེད། གཅིག་དོན་གྱི་དབང་དུ་བཏང་ན། བརྗོད་བྱའི་དོན་ཐ་དད་པ་གཉིས་སུ་མེད་འཇོག་ཧུ་ཧུ་ཅན་ཡིན་དགོས་ནི། དེ་གཉིས་ཀ་ཨ་ན་མ་ན་མཉམ་པོར། ཧ་གི། མཐོ་དམའ་མེད་ནི་རིང་ཐུང་མེད་ནི་དེ་མོ་ཡིན་ནི་མཉམ་མཉམ་ཡིན་ལ་ཀ་སྦྱོར་ཐུབ་ནི་དེ་མོ་གི་ངག་ག་ད་གི་རྒྱལ་བའི་རྒྱན་དུ་ཟེར། དེ་ནང་གསེས་ཀྱི་དབྱེ་བ་ཕྱེ་ན་དུ་ཡོད་གོ་ཟེར་ན་དགུ་ཡོད་གི། ཚིག་ཐ་དད་མིན་པས་སྦྱར་བ། ཐ་དད་ཚིག་འདྲས་སྦྱར་བ། བྱ་བ་ཐ་དད་མིན་པས་སྦྱར་བ། བྱ་བ་འགལ་མིན་གྱིས་སྦྱར་བ། འགལ་བའི་ལུས་ཅན་གྱིས་སྦྱར་བ། ངེས་པ་ཅན་གྱིས་སྦྱར་བ། ངེས་པ་འགོག་པས་སྦྱར་བ། འགལ་མིན་གྱིས་སྦྱར་བ། འགལ་བ་ཅན་གྱིས་སྦྱར་བ་སྟེ་དགུའོ་ཟེར། དབྱེ་བ་ཕྱེ་ན་དེ་མོ་དགུ་ཡོད་གི། ད་ལྟ་རེ་རེ་རེ་ནས་ཤེས་དགོས་ན་ཁ་ཚང་ཚོ་བཤད་ནོ་དེ་ལྟར་ཡིན། རང་རང་གི་འབྲེལ་བ་ལ་བརྟེན་ནས་ཤེས་དགོས་ན། ཡང་ད་འདི་ནས་ནང་གསེས་ཀྱི་དཔེར་བརྗོད་ན་ཟེར། ད་ཡང་དཔེར་བརྗོད་དེ་ཁེར་མ་ཟིག་འཇོག་རྒྱུ་རེད། ཆི་འཇོག་རྒྱུ་ཟེར་ན། གངས་སེང་མཐོན་པོའི་དབྱིངས་སུ་གནས་བཅས་ཤིང་། གླིང་ཀུན་སྣང་བའི་གསེར་དགའ་འབྱེད་པའི་གཉེན། འགྲོ་བའི་སྒྲོན་མེའི་མཚར་སྡུག་ནུབ་པ་དང་། 16་ཆ་ཤས་རྫོགས་པ་མངོན་པར་ཤར། ཡིན་རྒྱུ་འགལ་བའི་ལུས་ཅན་གྱིས་སྦྱར་བ་གི་དཔེར་བརྗོད། དེའི་དོན་ཆི་རེད་ཟེར་ན། ཟླ་བ་དང་ཉི་མ་གཉིས་ཀ་བཤད་གོ། ཟླ་བ་ར་ཉི་མ་གཉིས་ཀའི་སྟེང་ང་གི་སྦྱར་བཏང་ཆོག་ནི་ཟིག་གི། གངས་སེང་མཐོན་པོའི་དབྱིངས་སུ་གནས་བཅས་ཤིང་ཟེར། གཉིས་ཀ་ཡིས་ད་གི་བར་སྣང་མཐོན་པོ་ནམ་མཁའི་དབྱིངས་ན་ཡོད་ནོ། ཉི་མ་ཡིན་ན་དེ་རེད། ནམ་མཁའི་དབྱིངས་ན་འཁོར་གོ། ཟླ་བ་ཡིན་ན་ནམ་མཁའི་དབྱིངས་ན་བར་སྣང་ན་འཁོར་གོ། དེ་གཉིས་ཀ་ཨ་ན་མ་ན་སྟེང་ང་སྦྱར་བཏང་ཆོག་ནོ་ཅི་བྱ་ནི། གླིང་ཀུན་སྣང་བའི་གསེར་དགའ་འབྱེད་པའི་གཉེན་ཟེར། ཉི་མ་གི་དབང་དུ་བཏང་ན་ད་ཆི་བྱེད་ཀྱི། གླིང་བཞི་གླིང་ཕྲན་བརྒྱད་པོ་གང་ཡིན་ན་ར་ཁོའི་འོད་ཟེར་འཕྲོས་བཏང་རིགས་ད་ཚོ། མུན་པ་ཐམས་ཅད་བཅོམ་བཏང་ཡིན་ད། དཀར་ས་རྗེས་ཀྱི་ཞིག་ཉིན་མོ་གི་བཏང་དེ་བཏང་། ཡང་ཟླ་བ་གི་དབང་དུ་བཏང་ན་ཉི་མ་གཅིག་ཕྱོགས་ནི་མ་རེད་ད་ར། དགོང་མོ་གི་15འི་ཟླ་བ་གི་དཔེ་བླངས་བཏང་རིགས་ད་ཚོ། གནམ་ཐང་ངི་ཟླ་བ་རིགས་ད་ཚོ། ཡང་གི་གླིང་བཞི་བོ་ཁོར་ཡུག་ཚང་རིགས་ད་ཚོ་ཅི་འོད་ཟེར། ས་ཐོག་ཁྱེར་རིགས་ད་ཚོ། ཡང་ཁུ་ཚོགས་གི་ད་གི། དེ་འདྲ་ནས་འོད་ཟེར་གི་དཀར་ས་རྗེས་ནས་ཡོད་ནི། དེ་དང་དེ་གཉིས་ཀོ་ཡིས་ད་གི་ཟླ་བ་དང་ཉི་མ་གཉིས་ཀྱི་སྟེང་སྦྱར་ན་ཆོག་ནི། དེ་ཅུང་གི་སྦྱར་བ་གི་ལོག་དོན་དེ་རེད། ཡ་དེ་འགལ་བ་ཡིན་དོན་པོ་གང་ནས་ཡོང་གི་ཟེར་ན། འགྲོ་བའི་སྒྲོན་མེའི་མཚར་སྡུག་ནུབ་པ་དང་། འགྲོ་བའི་སྒྲོན་མེ་ཟེར་ན་ཉི་མ་གི་མངོན་བརྗོད་རེད། ཉི་མ་དེ། ཉིན་དཀར་རྫོགས་ཡི་ད་གི་ས་དྲོས་འགྱུར་བའི་ཐ་སོ་ད་ར་ནུབ་རི་གི་ཧར་ནང་འཇའ་ཡི་ཡོད་ཆོག་གི་དེ་ཟེར། 16་ཆ་ཤས་རྫོགས་པ་མངོན་པར་ཤར་ཟེར། 15་ཟེར་དཔེ་བླངས་བཏང་ན་15འི་ཉི་མ་དེ་འཇའ་ཡི་ད། ཤར་ཕྱོགས་ནས་ཟླ་བ་ཤར་ཡི་ཡོང་གོ་ནི། དེ་ལྟ་ན་གཅིག་ནུབ་སོང་ཟིག་གཅིག་ཤར་བཏང་ཟིག་དེ་ཡང་འགལ་བ་རེད་ལ། འགལ་བ་ཡིན་དོན་པོ་དེ་རེད། ཟླ་བ་གི་མྱིང་ང་16་ཆ་ཤས་ཟེར་ན། 16་ཆ་ཤས་ཟེར་དོན་པོ། རྩིས་གི་ནང་ནས་ཁ་ཆ་16་ཏུ་བཏང་ཡིན། བཤད་ཀྱི་གི་ཐ་སྙད་ཅིག་ཡོད་ནི། དེ་ཅུང་གི། 16་ཆ་ཤས་ཟེར་ན་ཟླ་བ་ལ་གོ་དགོས་ནི། ཨོ་ཡ། དེ་ལྟ་དུ་འགལ་བའི་ལུས་ཅན་གྱིས་སྦྱར་བ་རེད།